སྐུ་ཁམས་བཟང་། བོད་རྒྱལ་ལོ་2141བོད་ཟླ་12པའི་ཚེས་2དང་ཕྱི་ལོ་2015ཟླ་བ་དང་པོའི་ཚེས་22གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་བཙུགས་རྒྱུ་དང་གུས་མོ་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་གསར་འགྱུར་ལ་ཉི་ཧོང་གཞུང་གིས་དྲག་སྤྱོད་རུ་ཁག་ཁ་ཆེའི་རྒྱལ་ཁབ་ཟེར་བས་བཙན་ཁྲིད་བྱས་པའི་ཉི་ཧོང་བ་གཉིས་གློད་གྲོལ་ཡོང་ཆེད་འགན་འབྲེལ་གྱི་ཐབས་ཤེས་གང་ཡོང་གཏོང་བཞིན་པ་རེད། གཟའ་མིག་དམར་ཉིན་དྲག་སྤྱོད་རུ་ཁག་གི་བརྙན་པར་ཞིག་དྲ་ཐོག་ཏུ་བཞག་པའི་ནང་། ཉིན་གསུམ་ཡང་ན་ཆུ་ཚོད་74ནང་ཚུད་ལ་ཉི་ཧོང་གི་དངུལ་ཌོ་ལར་ས་ཡ་200མི་སྤྲོད་ཚེ་བཙན་ཁྲིད་བྱས་པའི་ཉི་ཧོང་བ་གཉིས་བསད་རྒྱུའི་ཉེན་བརྡ་གཏོང་འདུག་བརྙན་པར་བཞག་པའི་དུས་ཚོད་ལ་གཞིགས་ན་སང་ཉིན་གཟའ་པ་སངས་ཙམ་ལ་དུས་ཚོད་དེ་རྫོགས་འགྲོ་གི་ཡོད་པ་རེད། དེ་རིང་གཟའ་ཕུར་བུའི་ཉིན་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ཡིས་ཚོང་བདག་ཚོའི་མདུན་དུ་དཔལ་འབྱོར་བཅོས་བསྒྱུར་སྐོར་གཏམ་བཤད་གནང་སྐབས་བཙན་ཁྲིད་ཀྱི་གནད་དོན་སྐོར་ལན་འདེབས་གནང་མེད་ཀྱང་། སྲིད་བློན་མཆོག་གིས་ཉི་ཧོང་བ་གཉིས་གློད་གྲོལ་ཐུབ་ཆེད་འགན་འབྲེལ་གྱི་བརྒྱུད་ལམ་ཡོད་ཚད་བེད་སྤྱོད་གཏོང་དགོས་ལུགས་གཞུང་གི་ལས་བྱེད་པར་མཛུབ་སྟོན་གནང་ཡོད། རང་ལོ་47སོན་པ་ཉི་ཧོང་བ་ཁན་ཇི་གོ་ཏོ་ནི་རང་དབང་ཅན་གྱི་གསར་འགོད་པ་ཡིན་པ་དང་། རང་ལོ་42སོན་པ་ཧ་རུ་ན་ཡུ་ཁ་ཝ་ནི་སྒེར་གྱི་སྲུང་སྐྱོབ་ཚོང་ལས་ཁང་ཞིག་བཙུགས་མཁན་ཡིན་ཞིང་། སྲིད་བློན་ཨ་བེ་ཡིས་ཉི་ཧོང་གི་འཇིགས་སྐུལ་རིང་ལུགས་པར་ནམ་ཡང་ངོས་ལེན་མེད་ཅེས་གསུངས་འདུག་དཀྱིལ་ཤར་རྒྱལ་ཁབ་སི་རི་ཡ་དང་ཨི་རག་ནང་འཇིགས་སྐུལ་བར་གདོང་ལེན་གྱི་མནའ་མཐུན་དམག་འཐབ་ནང་ཉི་ཧོང་གིས་ཐད་ཀར་མཉམ་ཞུགས་བྱེད་ཀྱི་མེད་པ་རེད། སྲིད་འཛིན་ཨོ་བྷ་མས་རྒྱལ་དོན་སྲི་ཞུའི་གཏམ་བཤད་གནང་ནས་རིང་པོར་མ་ཐོགས་པར་ཨ་མི་རི་ཀའི་དཔལ་འབྱོར་འབྲིང་རིམ་མི་མང་གི་གནས་སྟངས་ཡག་ཏུ་གཏོང་རྒྱུའི་འཆར་གཞིར་རྒྱབ་སྐྱོར་ཐོབ་ཆེད་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཆ་ནས་འགལ་འདུ་ཡོད་པའི་མངའ་སྡེ་གཙོ་ཆེ་ཁག་ཏུ་ཕེབས་བཞིན་པ་རེད། རྙིང་ཞེན་ཅན་གྱི་མངའ་སྡེ་ཨའི་ཌ་ཧོ་རུ་གཏམ་བཤད་གནང་བའི་རྗེས་སུ། དཀྱིལ་ནུབ་ཀྱི་མངའ་སྡེ་ཁན་སཱ་སི་རུ་གཟའ་ལྷག་པའི་དགོང་མོར་ཕེབས་པ་དང་། གཟའ་ཕུར་བུའི་སྔ་དྲོར་ཁན་སཱ་གཙུག་ལག་སློབ་གྲྭར་གཏམ་བཤད་གནང་རྒྱུ་རེད། གཏམ་བཤད་གནང་སྐབས་ཚོགས་བཅར་བ་ཚོར་2008ལོར་དཔལ་འབྱོར་དཀའ་ཚེགས་འཕྲད་པ་ནས་བཟུང་ཨ་རིའི་དཔལ་འབྱོར་སླར་གསོ་བྱེད་ཐུབ་པ་དང་དཔལ་འབྱོར་གྱི་ཁེ་ཕན་ཀུན་ལ་ཐོབ་དགོས་ལུགས། བདུན་ཕྲག་འདིའི་གཟའ་མིག་དམར་ཉིན་རྒྱལ་དོན་སྲི་ཞུ་སྙན་སྒྲོན་གནང་བའི་སྐབས་སུ། དཔལ་འབྱོར་ཉམས་རྒུད་དང་དམག་འཁྲུག་གི་དུས་ཡུན་རྫོགས་ཏེ་ཨ་མི་རི་ཀའི་དཔལ་འབྱོར་འབྲིང་རིམ་མི་མང་གི་གནས་སྟངས་བཟང་དུ་གཏོང་ཆེད་ལེའུ་གསར་བ་ཞིག་འགོ་བརྩམས་པའི་དུས་ལ་སླེབས་པ་རེད་ཅེས་གསུངས་པ་བཞིན་ནང་དོན་གསུང་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལོ་རེར་སྲིད་འཛིན་གྱིས་རྒྱལ་ཁབ་ཀྱི་དུས་གསུམ་གྱི་གནས་སྟངས་ལ་གཟིགས་པའི་གཏམ་བཤད་ནང་། མི་སེར་ཕྱུག་པོར་ཁྲལ་སྤར་རྒྱུ་དང་སློབ་ཕྲུག་རྣམས་ས་གནས་མཐོ་སློབ་Community College་རུ་དུས་ཡུན་ལོ་2རིང་སློབ་ཡོན་སྤྲད་མི་དགོས་པའི་ཐོག་ནས་སློབ་སྦྱོང་གི་གོ་སྐབས་བསྐྲུན་རྒྱུའི་གྲོས་འཆར་བཏོན་ཡོད་པ་རེད། སྲིད་འཛིན་གྱི་འཆར་གཞིར་སྤྱི་མཐུན་ཚོགས་པས་སྐྱོན་བརྗོད་བྱས་ཡོད་པ་དང་། གྲོས་ཚོགས་གོང་མ་དང་འོག་མ་གཉིས་ཀར་ཕྱོགས་འགལ་སྤྱི་མཐུན་ཚོགས་པའི་ཆབ་སྲིད་ཚོགས་པའི་འཐུས་མི་གྲངས་མང་ཆགས་ཡོད་པ་རེད། ཡང་རྒྱ་ནག་དང་འབྲེལ་བ་ཡོད་པ་གཏམ་བཤད་ནང་ཚོང་འབྲེལ་དང་སྦྲགས་ནས་གསུངས་པའི་སྐབས་སུ། སྲིད་འཛིན་ཨོ་བྷ་མས་ཨ་རིའི་ཕྱི་ཚོང་སྔར་ལས་ལྷག་པ་འཕེལ་རྒྱས་ཕྱིན་ཡོད་པ་དང་། ཕྱི་ཚོང་ལས་མིར་གླ་ཕོགས་མང་བ་ཐོབ་ཀྱི་ཡོད། འོན་ཀྱང་འཛམ་གླིང་གི་དཔལ་འབྱོར་འཕེལ་རྒྱས་ཆེ་ཤོས་འགྲོ་ཡུལ་དུ་རྒྱ་ནག་གིས་ཁྲིམས་སྲོལ་འདྲི་རྩིས་བྱེད་བཞིན་ཡོད། དེ་ང་ཚོས་བྱ་དགོས་པ་ཡིན་ཞེས་གསུངས་ཏེ། རྒྱལ་སྤྱིའི་ཚོང་འབྲེལ་ནང་ཨ་རིའི་ལས་མི་དང་ཚོང་ལ་གྱོང་གུན་མེད་པ་དགོས་གལ་ཆེ་བའི་སྐོར་ལ་གསུངས་ཡོད་པ་རེད། We have risen from recession freer to write our own future than any other nation on earth. ཁ་སང་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཕྱི་ཟླ་2པའི་ནང་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་གནང་སར་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གཏམ་བཤད་གནང་རྒྱུར་མགྲོན་འབོད་གནང་ཡོད་པ་རེད། སྲིད་བློན་ནེ་ཐན་ཡ་ཧུ་ཨ་རིའི་གྲོས་ཚོགས་སུ་ཕེབས་སྐབས་ཁོང་གིས་རྒྱལ་ཁབ་ལ་ཨེ་རན་དང་ཁ་ཆེའི་ཐལ་སྤྱོད་པའི་ཉེན་ཁ་ཇི་ཙམ་བཟོ་བཞིན་ཡོད་པའི་ཐད་ལ་གཏམ་བཤད་གནང་རྒྱུ་ཡིན་པ་དང་། ཕོ་བྲང་དཀར་པོའི་གྲོས་ཚོགས་ཀྱིས་རྒྱལ་ཁབ་གཞན་གྱི་འགོ་ཁྲིད་ལ་མགྲོན་བརྡ་བཏང་སྟེ་རྒྱུན་ལྡན་མཇལ་འཕྲད་ཀྱི་འགྲོ་ལུགས་དང་འགལ་ཡོད་པ་རེད་ཅེས་བཤད་འདུག་གྲོས་ཚོགས་ཀྱི་ཚོགས་གཙོ་ཇཱང་བེ་ནར་གྱིས་དེ་ངོས་ལེན་བྱས་མི་འདུག I did not consult with the White House. The Congress can make this decision on its own. ཕོ་བྲང་དཀར་པོ་སློབ་སྟོན་ཞུས་མེད། གྲོས་ཚོགས་ཀྱིས་མགྲོན་བརྡ་གཏོང་རྒྱུའི་ཐག་གཅོད་བྱས་ཏེ་རང་མོས་བྱེད་ཆོག་གི་རེད། ད་དུང་བེ་ནར་གྱིས་བཤད་པ་ཡིན་ན། ངས་གཞན་ལ་མཛུབ་སྟོན་བྱེད་ཀྱིན་མེད་དེ། འཛམ་གླིང་དུ་ཨེ་རན་གྱི་ཉེན་ཁ་ལྗིད་པོ་ཡོད་པ་དང་། དེའི་ཐད་སྲིད་འཛིན་གྱི་གཏམ་བཤད་ནང་དུ་ཁ་བཀག་ཐབས་བྱས་སོང་ཅེས་སྐྱོན་བརྗོད་བྱས་འདུག་སྲིད་བློན་ནེ་ཐན་ཡ་ཧུ་ནི་ཨེ་རན་ལ་མི་དགའ་སྡང་ཟུག་ཆེན་པོ་བྱེད་མཁན་ཞིག་ཡིན་པས། ཨ་མི་རི་ཀས་ཨེ་རན་གཞུང་དང་གྲོས་མོལ་གནང་སྐབས། ཆག་ཡང་མང་པོ་གཏོང་སྲིད་པའི་དངངས་འཚབ་སྟོན་གྱིན་ཡོད་ཅིང་། ཕྱི་སྲིད་དྲུང་ཆེ་ཇཱང་ཁ་རེ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་སྙན་ཐོ་གསར་བ་ལུང་དྲངས་ཏེ། ཨེ་རན་ལ་དཔལ་འབྱོར་ཉེས་ཆད་གསར་བ་སྐྱེལ་རྒྱུ་མེད་པའི་དགོངས་ཚུལ་བཏོན་འདུག་སྲིད་འཛིན་ཨོ་བྷ་མས་གྲོས་ཚོགས་སུ་གཏམ་བཤད་གནང་སྐབས། ཨེ་རན་དང་ཨ་རི་གཉིས་ཀྱིས་རྡུལ་ཕྲན་གྱི་གྲོས་མོལ་གནང་བཞིན་པའི་མཚམས་འདིར། ཨེ་རན་ལ་ཉེས་ཆད་སྐྱེལ་རྒྱུའི་གྲོས་འཆར་གསར་བ་བཏོན་ཚེ། སྲིད་འཛིན་གྱི་དབང་ཚད་བེད་སྤྱོད་བཏང་སྟེ་གྲོས་འཆར་དེ་བཀག་འགོག་བྱ་རྒྱུ་ཡིན་ཅེས་རྒྱལ་དོན་སྲི་ཞུ་སྙན་སྒྲོན་སྐབས་སུ་བཤད་ཡོད་པ་རེད། ང་ཚོའི་གནས་ཚུལ་མཐའ་མ་དེ་ལ། ཉིན་གཅིག་གོང་ཨ་རི་བ་ཞིག་གིས་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་རུ་ཁག་ལ་རྒྱབ་སྐྱོར་སྟོན་ཆེད། ཨ་རིའི་གྲོས་ཚོགས་ལ་གཏོར་རྒོལ་དང་གཞུང་གི་ལས་བྱེད་པ་བསད་རྒྱུའི་ངན་བྱུས་བཏིང་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། དེ་རིང་གཟའ་ཕུར་བུའི་ཉིན་ཁྲིམས་ཁང་དུ་དངོས་སུ་ཉེས་པ་འཛུགས་རྒྱུ་ཡིན་འདུག་ ཨ་རིའི་དབུས་ཕྱོགས་མངའ་སྡེ་ཨོ་ཧ་ཡོ་ནས་ཡིན་པ་ལི་ཁོར་ནལ་ཕྱི་ཟླ་དང་པོའི་ཚེས་14་ཉིན་འཛིན་བཟུང་བྱས་པ་དང་། ཁོས་མེ་མདའ་ཚོང་ཁང་ཞིག་ཏུ་མེ་མདའ་ཉོ་ཚར་ཙམ་ལ་དབུས་གཞུང་གི་མི་སྣས་བཀག་ཉར་བྱས་པ་དང་། ཁྲིམས་ཁང་གི་ཡིག་ཆར་གཞིགས་ན། ཁོས་ཨ་རིའི་གྲོས་ཚོགས་ཀྱི་ཉེ་འཁོར་དུ་འབར་རྫས་གཏོར་རྒྱུ་དང་གྲོས་ཚོགས་ཁང་ནང་དུ་མི་གསོད་རྒྱུའི་ཀུན་སློང་འཆང་ཡོད་པ་རེད། ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།